གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་འདིར་ཞུ་ཡག་དེ་ག་རེ་རེད་ཟེར་ན། མ་དག་རྒྱུན་འབྱམས་སུ་འགྲོ་ཡག་གི་མིང་དང་ཚིག་གྲོགས་འགའ་ཞིག་གི་སྐོར་ཟེར་ཡག་དེ་ཡིན། དེའི་ནང་གི་དང་པོ་དེ་ཨ་ནི། མ་འོག་ག་ན་རོ་མགོ་དང་འ་འོག་ག་ན་རོ་འགོ་ཟེར་ཡག་དེ་འདི་རེད། ཨ་ནི་འ་འོག་ག་ན་རོ་འགོ་ཟེར་ཡག་དེ་ག་པར་འགྲོ་གི་ཡོད་རེད་ཟེར་ན། འགོ་ཁྲིད་རེད་བ། འགོ་གཙོ། ལས་འགོ་བརྩམས་པ། བྱ་བ་འགོ་བརྩམས་པ། གྲལ་མགོ་གྲལ་གཤམ། ཀ་མགོ་ཀ་གཞུག་གོང་མགོ་གོང་གཤམ། འོ་ད་དེ་འདྲས་ཀྱི་སོར་དེ་འདྲས་ལ་ཡ་ཨ་ནི་འ་འོག་ག་ན་རོ་འགོ་འགྲོ་གི་རེད། ཨ་ནི་མ་འོག་ག་ན་རོ་མགོ་ཟེར་མཁན་དེ་ག་རེ་ལ་འགྲོ་གི་རེད་ཟེར་ན། ཨ་ནི་གཟུགས་ཅན་གྱི་དངོས་པོ་དེ་འདྲས། འོ་ད་ཨ་ནི་སྲོག་ཆགས་ཡིན་ནའི། འོ་མིའི་མགོ་དང་སྟག་གི་མགོ་དང་རྟའི་མགོ་དང་། འོ་ད་དེ་འདྲས་ཀྱི་སོར་དེ་འདྲས་ལ་ཡ་ཨ་ནི་དེ་འགྲོ་གི་རེད་བ། ཨ་ནི་མ་འོག་ག་ན་རོ་མགོ་འགྲོ་གི་རེད། བྱས་ཙང་དེའི་དབྱེ་བ་དེ་ཡོད་ན་ཡག་པོ་རེད། ཕན་ཚུན་མ་འཁྲུལ་བ་ཡོང་གི་རེད་བ། དེ་འདྲ་ཡིན་དུས་ཙང་ནས་ཡིན་ན་ཡང་ད་བར་ལམ་ལ་ཡ་ཁ་ཅིག་གིས་ད་དབུ་ཁྲིད་ཟེར་ཡ་དེ་ཙང་ནས་དབུ་ཟེར་ན་ད་འོག་བ་ཞབས་ཀྱུ་དབུ་ཟེར་དུས་ཙང་ནས་དེ་མགོ་ལ་གོ་གི་རེད་ཟེར། བྱས་ཙང་དེ་ནས་དབུ་ཁྲིད་ཞེ་ས་བྱེད་དུས་དབུ་ཁྲིད་ཟེར་གི་འདུག་ཨང་། བྱས་ཙང་ད་ནི་མ་འོག་ག་ན་རོ་མགོ་བྲིས་ན་འགྲིག་གི་མེད་འགྲོ་ཟེར་བྱས་གསུངས་པ་དེ་འདྲས་བྱུང་ཤག་དེ་འདྲས་ཡིན་ཙང་ཨ་ནི་མང་པོ་ཅིག་གིས་ད་དེ་ལ་ཡ་ཨ་ནི་མ་འོག་ག་ན་རོ་མགོ་བྲིས་ནས་ད་གང་ག་གཅིག་གྱུར་ཆགས་ནས་གང་ག་ལ་མ་འོག་ག་ན་རོ་མགོ། བྱས་ཙང་དེ་འདྲས་ཞིག་བྲིས་པ་ཡིན་ན་སྐྱོན་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་ནོར་སོ་ཡོད་རེད། ད་གང་ལྟར་ཨ་ནི་ད་འགོ་ཁྲིད་ཟེར་མགོ་ད་མི་དཔེར་ན་ཆ་བཞག་ཡོད་ན་འགོ་ཁྲིད་ཟེར་དུས་ལས་ཀའི་འགོ་ཁྲིད་མཁན་རེད། སྣེ་མོ་འཛིན་པ་རེད། ལས་ཀྱི་སྣེ་མོ་འཛིན་པའི་འགོ་གཙོ་རྣམས་ཀྱིས་གོ་བར་གྱིས་ཤིག་ཟེར་ཡ་དེ་འདྲའི་སྔས་མ་གི་ཨ་ནི་བཀའ་རྒྱ་དང་རྩ་ཚིག་དེ་འདྲའི་ནང་ལ་ཨ་ནི་ཡོད་རེད། གཞིས་འགོ་ཟེར་ཡ་རབ་དེ་འདྲས། འོ་ཨ་ནི་དེ་འདྲས་ཡིན་དུས་ཙང་ནས་ད་དེ་ལ་ཨ་ནི་ཡིན་གཅིག་མིན་གཅིག་འ་འོག་ག་ན་རོ་མགོ་བྲིས། ཡང་གཞན་དག་ལ་ཨ་ནི་ད་གིན་ཞུས་ནང་བཞིན་རེད། ད་གཟུགས་ཅན་གྱི་དངོས་པོ་རྣམས་ཀྱི་མགོ་རབ་དེ་འདྲས་ལ་ཡ་དེ་ནི་དེ་ག་རེ་ཟ། ཨ་ནི་མ་འོག་ག་ན་རོ་མགོ་བྲིས་རེད་བ། དེ་འདྲས་ད་དེ་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། དེ་བྱས་ན་ཨ་ནི་མ་འཁྲུལ་བ་ཡོང་གི་རེད། དེ་སྔས་མ་ནས་ཀྱི་ནང་ལ་འགོ་ཁྲིད་ཟེར་ཡ་དེ་འདྲས་ལ་ཡ་ཨ་ནི་མ་འོག་ག་ན་རོ་མགོ་བྲིས་པ་དེ་ང་རང་གིས་མཐོང་མ་མྱོང་རེད་བ། བྱས་ཙང་ལས་འགོ་འགོ་ཁྲིད་འགོ་གཙོ་ལས་འགོ་དེའི་གྲས་དེ་འ་འོག་ག་ན་རོ་འགོ་འདྲ། ཨ་ནི་ད་གཟུགས་ཅན་གྱི་དངོས་པོ་རྣམས་ཀྱི་མགོ་ལྟ་བུ་དེ་འདྲས་ལ་ཡིན་ན་ཨ་ནི་སྟག་གི་མགོ་སེང་གེའི་མགོ་ཟེར་ར་བོ་ད་མིའི་མགོ་དང་དེ་འདྲས་ཡིན་ན་དེ་བྲིས་ན་ཡག་གི་རེད། ད་འགོ་ཁྲིད་ཟེར་མ་འོག་ག་ན་རོ་མགོ་ཟེར་བྲིས་པ་ཡིན་ན་ཨ་ནི་མགོ་ལ་ཐག་པ་བརྒྱབ་བྱས་ཁྲིད་འགྲོ་མཁན་འདྲ་བོ། བ་ཕྱུགས་ད་ཟེར་ད་ལ་སྔས་མ་མགོ་ཐག་བརྒྱབ་ཟེར་གི་རེད། མགོ་ལ་ཐག་པ་ཞིག་བརྒྱབ་དེ་བི་ག་ད་ཨ་ནི་ཁྲིད་འགྲོ་དུས་ཙམ་ནས་མགོ་ཐག་དེ་འདྲས་འཐེན་ཨ་ནི་ཁྲིད་འགྲོ་གི་རེད་བ། བྱས་ཙང་དེ་དེ་འདྲས་ལ་ཡ་ནོར་སོ་ཡོད་རེད་བསམ་གི་འདུག་བྱས་ཙང་དེ་ལ་བརྟེན་ནས་ཨ་ནི་དང་པོ་དེ་དེ་ཡིན། འོ་སྟབས་བདེ་པོ་ཅིག་ཞུས་རེད་བ། གཉིས་པ་དེ་ག་འོག་ས་ར་གསར་དང་ས་ར་སར་ཡིན། དེ་ག་རེ་རེད་ཟེར་ན། ཨ་ནི་ད་ང་ཚོ་དབུས་ཁུལ་ལ་ད་དབུས་གཙང་ཁུལ་ལ་ད་ལོ་སར་ཟེར་ཡ་དེ་འདྲ་ག་དུས་ཡིན་ནའི་ད་ག་འོག་ས་ར་གསར་བྲིས་པ་མ་གཏོགས་ས་ར་སར་བྲིས་པ་སྔ་མ་གི་ཡིག་ཆ་རྙིང་པའི་ནང་དང་དཔེ་ཆ་དང་དེ་འདྲའི་ནང་ལ་མཐོང་ཡ་ཡོད་མ་རེད་ལ། དེང་སྐབས་ཡང་རྩ་བ་ནས་བྲིས་མཁན་མི་འདུག་ཡིན་ནའི་ད་ཡིན་ནའི་མདོ་སྟོད་སྨད་ལ་ཡ་ཨ་ནི་ལོ་སར་ལ་ཡ་ཨ་ནི་ག་འོག་ས་ར་གསར་མ་བྲིས་པ་བྱས་ས་ར་སར་གཅིག་པོ་བྲིས་གནང་གི་འདུག་རེད་བ། དེའི་རྒྱུ་མཚན་ག་རེ་ཟེར་དུས་ཙང་ནས་ཁ་ཅིག་གིས་གསུང་ཡ་ལ་བྱས་ན་ལོ་གསར་ཟེར་དུས་ཙང་ནས་ལོ་གསར་པ་རེད། གསར་ཟེར་ཡ་དེ་བྱ་ཚིག་རེད་བྱས་དེ་འདྲས་གསུང་མཁན་ཡོད་འདུག་ཡང་གང་ལྟར་ཁ་ཅིག་གིས་ཀློག་སྟངས་སྒང་ནས་ལོ་གསར་ཟེར་ནས་ཨ་ནི་ཡིན་གཅིག་མིན་གཅིག་དེ་ལ་ཡ་ག་བྲིས་དགོས་མ་རེད་ཟེར། ཨ་ནི་ག་མ་བྲིས་ན་ཡིན་ཧ་གོ་གི་རེད། དེ་ག་མ་བྲིས་པ་ཡིན་ན་ལོ་གསར་མ་གཞི་གཞན་དག་ལ་ནོར་ཡག་གང་ཡོད་མ་རེད། ད་ནི་དེ་འདྲ་ཡིན་དུས་ཙང་ནས་འོ་ན་གཞན་དག་ལ་ད་ག་རང་རེད་པས་རེད་བ། དཔེར་ན་ཆ་བཞག་པ་ཡིན་ན་སློབ་གསར་ཟེར་སློབ་མ་གསར་པ་ལ་སློབ་གསར་ཟེར་ས་ལ་ད་ལ་ན་རོ་སློ་བ་སློབ་ས་ར་གསར་ཟེར་བྲིས་ན་འགྲིག་གི་རེད་པས། འོ་དེ་འགྲིག་གི་རེད་གསུང་གི་འདུག་འོ་དམག་མི་གསར་པ་ལ་དམག་གསར་ཟེར་བྲིས་ན་ཨ་ནི་འགྲིག་གི་རེད་པས། དམག་མི་གསར་པ་ལ་རེད་བ། འགྲིག་གི་རེད་ཟེར་བ། དམག་མི་གསར་པ་ལ་དམག་ད་འོག་མ་ག་དམག་ས་ར་གསར་ཟེར་བྲིས་ན་འགྲིག་གི་རེད་པས། གའི་སྔོན་འཇུག་མེད་ན་འགྲིག་གི་རེད་པས་ཟེར་བ་འགྲིག་གི་རེད་ཟེར། ཐབ་གསར་པ་ལ་ཡ་ཨ་ནི་ཐབ་ཨ་ནི་གསར་པ་ཟེར་བྱས་ནས་ས་ར་སར་གསར་པ་ཟེར་མ་རེད། ཐབ་གསར་ཟེར་ཨ་ནི་སྔོན་འཇུག་ག་མེད་པ་བྱས་འགྲིག་གི་རེད་པས། འོ་ད་འགྲིག་གི་རེད་གསུང་གི་འདུག་ང་། ད་འོ་ན་དཔེ་བརྗོད་དེ་བཞག་རེད་བ། འཐབ་སར་འབྱོར་མ་ཐག་འཐབ་སར་འབྱོར་མ་ཐག་རེད་བ། འཐབ་འཛིང་པ་གསར་པ་ཟེར་ཡ་ལ། འ་བ་ཐ་བ་འཐབ། ས་ར་སར། འ་བ་ཡ་བཏགས་བྱ་ན་རོ་བྱོ་ར་འབྱོར། མ་ཐ་ག་ཐག་ཨ་ནི། འཐབ་ག་སོགས་རེད། གཡུལ་སར་ཞུགས་རེད་བ། གཡུལ་སར་ཨ་ནི་འཐབ་སར་འབྱོར་མ་ཐག་དམག་ཏུ་ཞུགས་རེད་བ། གཡུལ་དུ་ཞུགས་རེད་བ། འཐབ་འཛིང་པ་གསར་པ་འབྱོར་མ་ཐག་གཡུལ་དུ་ཞུགས་ཟེར་ཡ་ལ། ཨ་ནི་འཐབ། འ་བ་ཐ་བ་འཐབ། ས་ར་སར། འ་བ་ཡ་བཏགས་བྱ་ན་རོ་བྱོ་ར་འབྱོར། མ་ཐ་ག་ཐག་ག་བ་ཡ་ཞབས་ཀྱུ་གཡུ་ལ་གཡུལ། ད་ཞབས་ཀྱུ་དུ། ཞ་ཞབས་ཀྱུ་ཞུ་ག་ས་ཞུགས། འཐབ་སར་འབྱོར་མ་ཐག་གཡུལ་དུ་ཞུགས་ཟེར་ཏེ་ས་ར་སར་བྲིས་པ་ཡིན་ན་འགྲིག་གི་འདུག་དེ་འགྲིག་གི་རེད་གསུང་གི་འདུག་གལ་སྲིད་དེ་འགྲིག་གི་ཡོད་ན་ད་འོ་ན་དེ་འདྲས་བྲིས་པ་ཡིན་ན་སྐྱོན་ག་རེ་ཡོད་རེད། འཐབ་སར་ཟེར་ཡ་དེ་འཐབ་ས་ལ་ཟེར་མཁན་གྱི་ས་ར་སར་དེ་ལ་ཨ་ནི་ག་མ་བརྒྱབ་པ་ཡིན་ཙང་དེ་ག་རེ་ཆགས་སོང་། འཐབ་ས་ལ་ཟེར་མཁན་གྱི་འཐབ་སར་ཟེར་དེ་ལ་ཨ་ནི་ས་ར་སར་གྱི་ར་དེ་ལ་དོན་གྱི་དོན་སྟོན་བྱེད་ཀྱི་ར་ཡིག་མཐའ་ཅན་ཅིག་ཆགས་པ་རེད། དེ་ལ་དོན་བྱས་ཙང་འཐབ་ས་ལ་འབྱོར་མ་ཐག་ཏུ་གཡུལ་དུ་ཞུགས་ཟེར་གྱི་རེད་མ་གཏོགས་འཐབ་འཛིང་པ་གསར་པ་འབྱོར་མ་ཐག་གཡུལ་དུ་ཞུགས་ཟེར་གོ་གི་མ་རེད། དེ་དེ་འདྲ་ཡིན་ཙང་དེ་སྐྱོན་གཅིག་རེད། སློབ་གསར་རེད་པ། སློབ་མ་གསར་པ་ལས་སློབ་གསར་འབྱོར་མ་ཟེར་ན་སློབ་གསར་ལ་འབྱོར་མ་ཐག་ཟེར་མཁན་བཟོ་འདྲ་ཅིག་མ་བྱས་སློབ་མ་གསར་པ་ཟེར་གོ་གི་མ་རེད། གལ་སྲིད་དེ་ལ་ག་རེ་རེ་བརྒྱབ་པ་ཡིན་ན་འཐབ་སར། འཐབ། འ་བ་ཐ་བ་འཐབ། ག་བ་ས་ར་སར་བྲིས་པ་ཡིན་ན་འཐབ་སར་འབྱོར་མ་ཐག་ཨོ། འཐབ་འཛིང་པ་གསར་པ་འབྱོར་མ་ཐག་ཟེར། ཨ་ནི་ག་བ་གའི་སྔོན་འཇུག་ཅིག་བརྒྱབ་ན་འཐབ་འཛིང་པ་གསར་པ་འབྱོར་མ་ཐག་གཡུལ་དུ་ཞུགས་ཟེར་བྱས་ནས་ཏག་ཏག་ཁོ་ར་ད་ག་རང་གོ་གི་རེད། ཨ་ནི་དེ་གཉིས་ཀྱི་གཅིག་གི་ས་ཡོད། ག་སྔོན་འཇུག་ཡོད་པ་ཅིག་བྲིས། ག་ཡི་སྔོན་འཇུག་ཡོད་པ་ཅིག་བྲིས་སོང་ན་ག་རེ་གོ་གི་རེད་ཟེར་ན། ཨ་ནི་འཐབ་འཛིང་པ་གསར་པ་འབྱོར་མ་ཐག་གཡུལ་དུ་ཞུགས་ཟེར་གོ་གི་རེད། ག་སྔོན་འཇུག་མེད་པ་ཅིག་བྲིས་སོང་ན། འཐབ་ས་ལ་འབྱོར་མ་ཐག་གཡུལ་དུ་ཞུགས་ཟེར་གོ་གི་རེད། བྱས་ཙང་དེ་གཉིས་གསལ་པོ་ཞེ་པོ་དབྱེ་བ་གསལ་པོ་ཆགས་སོང་ང་། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་དེ་གཉིས་ནང་ནས་དེ་ག་གི་ག་གི་ད་འོ་སྒྲའི་དོན་མ་འཁྲུལ་བ་མ་རྟོགས་པ་དང་ལོག་པར་རྟོག་པ་ཐེ་ཚོམ་ལ་རྒྱུ་ལ་མ་འགྲོ་བ་དེ་ག་གི་རེད་ཟེར་ན། ག་བ་གའི་སྔོན་འཇུག་བརྒྱབ་པ་དེ་མ་རྟོགས་པ་དང་ལོག་པར་རྟོག་པ་དང་ཐེ་ཚོམ་གྱི་རྒྱུ་ལ་འགྲོ་གི་མི་འདུག་ཨ། གལ་སྲིད་གའི་སྔོན་འཇུག་དེ་མ་བརྒྱབ་པ་ཡིན་ན། འོ་འཐབ་འཛིང་པ་གསར་པ་འབྱོར་ཟེར་རྒྱུ་ཡིན་ནམ། འོ་ཨ་ནི་འཐབ་ས་ལ་འབྱོར་མ་ཐག་ཟེར་རྒྱུ་ཡིན་ན། ཨ་ལས་མ་མཐར་ཡང་གཅིག་བྱས་ན་མང་ཆེ་ང་ཚོ་དབུས་གཙང་ལ་གོ་བ་ཡིན་ན་ད་ལམ་སང་དེ་ལ་ག་བའི་སྔོན་འཇུག་མ་བརྒྱབ་ན་འཐབ་འཛིང་པ་གསར་པ་ཟེར་རྒྱུ་ནི་གོ་གི་མ་རེད། འཐབ་ས་ལ་འབྱོར་མ་ཐག་གཡུལ་དུ་ཞུགས་ཟེར་གོ་གི་རེད། རེད་པ། བྱས་ཙང་གལ་སྲིད་དེ་མེད་ནའི་ཐེ་ཚོམ་ཟ་ནའི་འགྲིག་མ་སོང་ང་། མ་རྟོགས་པ་ད་རྦད་དེ་མ་རྟོགས་པ་ཆགས་པ་རེད་པ། ལོག་པར་རྟོག་པ་རེད་པ། འཐབ་སར་འབྱོར་མ་ཐག་ཟེར་ག་མ་བརྒྱབ་ན་འཐབ་འཛིང་པ་གསར་པ་འབྱོར་མ་ཐག་ཟེར་གོ་གི་མ་རེད། ཁྱེད་རང་གི་ཟེར་རྒྱུ་དེ་འཐབ་འཛིང་གསར་པ་འབྱོར་མ་ཐག་ཡིན་པ་ཡིན་ནའི་ཕར་ནང་ངོགས་ཀྱི་ག་རེ་གོ་གི་རེད་ཟེར་ན་འཐབ་ས་ལ་འབྱོར་མ་ཐག་ཟེར་གོ་གི་རེད་པ། དེ་གོ་སོང་ན་ད་ལོག་པར་རྟོག་པ་ཆགས་སོང་ང་། བྱས་ཙང་གལ་སྲིད་ག་བ་ས་ར་སར་བྲིས་སོང་ན། འོ་མདོ་དབུས་མདོ་སྨད་ག་པ་ཡིན་ནའི་འོ་འཐབ་འཛིང་པ་གསར་པ་ཟེར་མཁན་ཅིག་ཏན་ཏན་གོ་གི་རེད། དེ་བྱས་ཙང་ཨ་ནི་མ་རྟོགས་པ་དང་ལོག་པར་རྟོག་པ་ཐེ་ཚོམ་དུ་རྒྱུ་ལ་མ་འགྲོ་བ་དེ་གདམས་ངག་ཡིན་པའི་དབང་དུ་བཏང་ན་ཡང་མ་རྟོགས་པ་དང་ལོག་པར་རྟོག་པ་དང་ཐེ་ཚོམ་གྱི་རྒྱུ་ལ་མ་འགྲོ་བ་དེ་གདམ་དགོས་ཀྱི་རེད་པ། གོང་དུ་དགེ་རྒན་ཆེན་མོ་གསང་བདག་རྡོ་རྗེ་ལགས་ཀྱིས་མི་ཡི་མགོ་དང་སྟག་གི་མགོ་ལྟ་བུ་གཟུགས་ཅན་གྱི་དངོས་པོ་དེ་འདྲ་དང་སྲོག་ཆགས་སོགས་ལ་མ་མགོ་དང་། འགོ་ཁྲིད་དང་འགོ་གཙོ། ལས་འགོ་བརྩམས་པ་སོགས་ལ་ག་མགོ་འབྲི་དགོས་ཚུལ་དང་། བརྡ་སྤྲོད་ཀྱི་གཞུང་དང་མཐུན་ཆེད་ཡི་གེ་བཅོས་འགྱུར་བྱེད་དགོས་ཚུལ་སྐོར་གསུངས་ཡོད། འོ་ན་ཡིན་དང་རེད་ཡོད་འདུག་སོགས་ཀྱི་སྦྱོར་ཚུལ་ལ་འཁྲུལ་བ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ད་ཡིན་ན། ངས་ཞུ་ཡག་གི་ད་རེས་དོན་དག་གསུམ་པ་དེ་ག་རེ་རེད་ཟེར་ན། ཚིག་གྲོགས་ར་འགྲེང་བུ་རེ་ད་རེད་དང་། ར་འགྲེང་བུ་རེ་རེ་རྐྱང་། རྗེས་འཇུག་ད་ཡིག་མེད་པ་དེའི་སྐོར་ཡིན། ད་ང་ཚོ་འདིའི་ཐོག་ལ་ཡ་ར་འགྲེང་བུ་རེ་ད་རེད་ཟེར་མཁན་དེ་རེད་ཡིན་དང་མ་ཡིན་གྱི་ཐག་གཅོད་པའི་དོན་དག་ཅིག་རེད། དེའི་རིགས་དེ་ང་རང་ཚོ་བོད་སྐད་ཀྱི་ནང་ལ་ཡ་ཡིན་རེད་ཡོད་འདུག་བྱུང་སོང་བཞག་ཟེར་མཁན་གྱི་འོ་ད་ཚིག་གྲོགས་དེ་འདྲས་དེའི་གྲས་ཀྱི་ཡ་གྱལ་ཅིག་རེད། དེ་ག་རེ་ཟེར་ན། བོད་ཀྱི་ནང་ལ་ཡ་དངོས་གནས་དྲང་གནས་ཀྱི་བོད་སྐད་ཀྱི་ནང་ལ་དམིགས་བསལ་གྱི་ཁྱད་ཆོས་ལྡན་པ་ཅིག་རེད། འདི་སྐད་དེ་ནི་མི་རིགས་གཞན་དག་ལ་སྐད་ཡིག་ཅིག་བསླབ་པ་ཡིན་ནའི་དེ་འདྲ་ཡིན་རེད་ཡོད་འདུག་བྱུང་སོང་བཞག་གི་གནད་དོན་དེ་སྐད་དེ་ཁོང་ཚོ་ལ་ནི་དམིགས་བསལ་བྱས་ནས་བསླབ་དགོས་ཡག་གི་དཀའ་ངལ་ཅིག་ཐུག་གི་རེད། ཨིན་ཇི་རེ་ཅིག་ཡིན་ན་ཡེ་སི་དང་ཨོ་ནོ་ནོ་མ་ཤེས་ཡོད་མ་རེད། ང་རང་ཚོ་ལ་ཨ་ལས་བྱུང་སོང་བཞག་ཁོ་རའི་སྒང་ལ་ཡི་ནི་ཁྱད་པར་ཅིག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ བཀྲ་ཤིས་ལགས་འབྱོར་སོང་ངས་ཟེར་ན། བཀྲ་ཤིས་ལགས་འབྱོར་སོང་ཟེར་དུས་ཙ་ནས་སོང་ཟེར་དུས་ཨ་ནི་མི་དེས་མཐོང་བ་རེད། བཀྲ་ཤིས་ལགས་འབྱོར་བ་རེད་པས་ཟེར་དུས་འབྱོར་འདུག་གས་ཟེར་དུས་ཙ་ནས་ཅ་ནི་བཀྲ་ཤིས་ལགས་འབྱོར་བཞག་ཟེར་དུས་ཙ་ནས་བཞག་ཟེར་མཁན་དེ་ཡང་ག་རེ་གོ་གི་རེད་ཟེར་ན། བཀྲ་ཤིས་ལགས་སླེབས་པ་རེད། ཡིན་ནའི་སླེབས་པ་དེ་ཁོས་ཤེས་པ་རེད་མ་གཏོགས་གཅིག་གིས་བཀྲ་ཤིས་ལགས་སླེབས་པ་དེ་ཁོང་གིས་དངོས་སུ་མཐོང་པའི་ངེས་པ་ཡོད་མ་རེད་ད། སླེབས་སོང་ཟེར་དུས་ཙ་ནས་ཁོང་གིས་ཕལ་ཆེར་མཐོང་བ་རེད། སླེབས་བཞག་ཟེར་དུས་ཙ་ནས་རྟགས་ཙམ། ཁོང་སླེབས་པའི་རྟགས་ཙམ་མཐོང་པ་ནས་འགྲིག་གི་རེད། སླེབས་བཞག་ཟེར་ཡ་དེ་འོ་མཐོང་ནས་འགྲིག་གི་རེད། རྟགས་ཙམ་མཐོང་ན་ཡང་འགྲིག་གི་རེད། འོ་སླེབས་བྱུང་ཟེར་དུས་ཡང་ནང་གི་མི་དངོས་སུ་ཁོ་ར་དེ་ཡོད་མཁན་ཅིག་གིས་སླེབས་པ་དངོས་སུ་རང་བྱུང་བ་རེད། བྱས་ཙང་བྱུང་སོང་བཞག་ལས་ཁྱད་པར་དེ་འདྲ་ཡོད་རེད། ད་དེ་ཞོར་ལ་དེ་འདྲ་ཅིག་ཡིན། དེ་ཁོ་རང་ད་དེའི་ནང་གི་བྱེ་བྲག་ཅིག་རེད་རེད། རེད་ཟེར་མཁན་འདི་ག་རེ་ཟེར་ན། དེ་དཀར་པོ་རེད་པས། དམར་པོ་རེད་པས། སྔོན་པོ་རེད་པས། མི་རེད་པས། རེད་པ། ལྷ་རེད་པས། འདྲེ་རེད་པས། ད་དེ་འདྲ་གི་རེད་ཀྱི་དེ་དྲི་བ་དེའི་དོན་དག་ལ་དེའི་ལན་དེ་ལ་རེད་རེད་རེད་པ། ཁོ་བཀྲ་ཤིས་རེད། ཁོང་སྒྲོལ་མ་རེད། དེ་ཨ་ནི་ཕ་གི་རི་རེད། ཕ་གི་ཤིང་རེད་ཟེར་བ་ད་དེ་འདྲས་ཀྱི་བཟོ་རེད། ཨ་ནི་དེ་སྨྱུ་གུ་རེད། དེ་སྣག་ཚ་རེད་ཟེར་བ་དེ་འདྲས་ཀྱི་རེད་ཐག་ཆོད་པའི་དོན་དག་བྱས་ཙང་ཡིན་ན་ཡང་ད་དེང་སང་རེད་ཀྱི་རེད་དང་བཞག་གཉིས་ཆར་ལོ། ཁོ་གཉིས་ཚིག་གྲོགས་ཐ་དད་རེ་རེ་རེད། ཡིན་ནའི་ད་རེས་སང་གསར་པ་ཅིག་ལ་རྗེས་སུ་ཐོན་པ་ཅིག་ལ་ག་རེ་བ་ཟེར་ན། རེད་བཞག་ཟེར་མཉམ་པོ། རེད་འདུག་ཟེར་མཉམ་པོ། ཨ་ནི་དེ་འདྲས་གསུང་ཡ་ཅིག་འདུག་འོ། དེ་མ་རེད། རེད་དེ་ར་འགྲེང་པོ་རེ་ད་རེད་བྲིས་ནས་རེད་དང་ར་འགྲེང་པོ་རེ་ད་རེད་དང་བོ་བཞག་ག་བཞག་མཉམ་པོ་ཡོང་ཡ་ཡོད་མ་རེད། ཨ་ནི་ར་འགྲེང་པོ་རེ་ད་རེད་དང་ཨ་ནི་འོ་ད་ཞབས་ཀྱུ་འདུག་ག་འདུག་དེ་མཉམ་པོ་ཡོང་ཡ་མ་རེད། དེ་རྩ་ནས་དེ་ཁ་ཁ་རེད། དེ་རེད་འདུག་ཟེར་ག་རེ་ཟེར་གི་རེད། རེད་མི་འདུག་ཟེར་ག་རེ་ཟེར་གི་རེད། རེད་ཟེར་ལབ་ཡང་མི་འདུག་ཟེར་ཅིག་ལབ། ཁོ་བཀྲ་ཤིས་རེད་མི་འདུག་ཟེར་ག་རེ་ཟེར་གི་རེད་ད། རེད་ཟེར་ལབ་མི་འདུག་ཟེར་ག་རེ་ཟེར་གི་རེད། བྱས་ཙང་དེ་སྐད་ཆ་དེ་ཨ་ནི་འཁྲུལ་གཞི་ཡོད་པའི་སྐད་ཆ་ཅིག་ཆགས་པ་རེད། དེ་འཁྲུལ་གཞི་ཡོད་པའི་སྐད་ཆ། དེའི་དོན་དག་དེ་རྩ་ནས་མེད་པ་ཅིག་ད་བོད་སྐད་ནང་ལ་མེད་པ་མི་སྲིད་པའི་གནད་དོན་ཅིག་རེད། ཁོང་རྡོ་རྗེ་རེད། ཁོང་བཀྲ་ཤིས་རེད་ཟེར་ན་དེ་རེད་ཡིན་པ་རེད། ཁོང་བཀྲ་ཤིས་རེད་མ་འདུག་ཟེར་ག་རེ་ཟེར་གི་རེད། རེད་མི་འདུག་ཟེར་ག་རེ་ཟེར་གི་རེད། ད་ཡིན་ན་དེ་ལ་ཡ་དེ་ག་རེ་ནས་བྱུང་བ་རེད་ཟེར་ན། དེ་ར་འགྲེང་པོ་རེ་རྐྱང་གི་དོན་རེད་དེ། ར་འགྲེང་པོ་རེ་ད་རེད་ཀྱི་དོན་དག་མ་རེད། དེ་ག་རེ་ཟེར་གི་རེད་ཟེར་ན། དེ་དང་པོ་ང་རང་ཚོ་ལྷ་ས་ལ་ཆ་བཞག་པ་ཡིན་ན། ལྷ་ས་རང་ལས་ང་ཚོ་སྤུ་གུའི་སྒང་ལ་ཡ་ཨ་ནི་འོ་བ་ལིང་ང་སྐད། ཀླུ་སྦུག་གཞུང་ང་སྐད། ར་མོ་ཆེ་བ་སྐད། སྦྲ་ནག་ཞོལ་པ་སྐད། དེ་འདྲས་བྱས་ནས་སྐད་ཀྱི་དབྱེ་བ་ཨ་ནི་ཧ་གོ་ཡ་ཡོད་རེད། དངོས་གནས་དྲང་གནས། དེའི་ནང་ནས་ད་སྔས་མ་ཨ་ནི་རེད་ཤག་ཟེར་ཡ་རེད་བོ། རེད་འདུག་ཟེར་ཡ་རེད་བོ། དེ་ག་པ་ནས་ཟེར་གི་རེད་ཟེར་ན། དེ་ཁམས་པའི་སྦྲ་ནག་ཞོལ་ཟེར་གི་རེད། སྦྲ་ནག་ཞོལ་ལ་ད་ང་ཚོས་ད་ལྟ་སྦྲ་ནག་ཞོལ་ཟེར་རེད་མ་གཞི་དངོས་གནས་བྱས་ན་སྦྲ་ནག་ཞོལ་རེད་བ། སྦྲ་ནག་ཞོལ་ལ་སྔར་ཨ་ནི་ཁམས་པ་ཚོང་པ། ད་དེ་དུས་ཁང་པ་ཞེ་དྲག་ཡོད་མ་རེད། ཨ་ནི་ས་སྟོང་པ་བྱས། ས་སྟོང་པའི་སྒང་ལ་ཡ་གུར་བརྒྱབ། ཁང་པའི་སྦྲ་གུར་སྦྲ་གུར་བརྒྱབ་བྱས་ནས་གནས་བཅས་བྱས་ནས་ཨ་ནི་ཚོང་པ་དེ་འདྲས་བསྡད་པ་རེད། བྱས་ཙང་དེ་ལ་སྦྲ་ནག་ཞོལ་ཟེར་གྱི་ཡོད་རེད། ད་ཙང་སྦྲ་ནག་ཞོལ་པ་སྐད་ཀྱི་ནང་ལ་ཨ་ནི་རེད་ཟེར་མཁན་དེ་མང་པོ་ཡོད་རེད། ད་དེ་ག་རེ་བྱུང་བ་རེད་ཟེར་ན། ཁམས་པའི་སྐད་ནས་བྱུང་བ་རེད། དེ་རེད་ཤག་དེ་རེད་དེ། རེད་དེ། ད་རེད་མ་ཐེ། ད་ཡག་པོ་རེད་དེ། དེ་ར་འགྲེང་པོ་རེ་རེ་རྐྱང་རེད་དེ། དེ་ཡག་པོ་རེད་དེ་ཟེར་མཁན་ཟེར་གྱི་ཡོད་མ་རེད། ཡག་པོ་རེད་དེ་ཟེར་ན་ཡག་པོ་བྱུང་ཤག་ཟེར་མཁན་གྱི་དོན་དག་རེད་དེ། འོན་ཏེ་དབུས་སྐད་ཀྱི་ནང་ལ་ལྷ་ས་དེ་ནི་ག་རེ་ཟེར་ན་ཡིག་སྐད་དང་བྱེ་བྲག་གི་ནང་ལ་ཡ། ད་དེ་ཡིན་འདུག་ཟེར་ཡ་དེ་ལས། ཁོང་བཀྲ་ཤིས་ཡིན་འདུག་ཟེར། སྔ་མོ་ཡིན་ཡི་གེ་ནང་ལ་དེ་བཀྲ་ཤིས་ཡིན་འདུག་དེ་བོ་ལ་བཀྲ་ཤིས་རེད་འདུག་ཟེར་ཡ་དེ་ཆགས་པ་རེད། ད་དེ་ཡག་པོ་བྱུང་སོང་ཟེར་རྒྱུ་ལ་ད་དེ་ཡག་པོ་རེད་སོང་ཟེར་གྱི་ཡོད། ར་འགྲེང་པོ་རེ་རྐྱང་རེད། ད་དཔེར་ན་ངས་དེ་ནི་སྨྱུ་གུ་དེ་དཀར་པོ་ཅིག་ཡོད་བསམ་བྱུང་སྟེ། ད་བྱེད་དུས་ཨ་ནི་སྔོན་པོ་ཡིན་འདུག་ཟེར་རྒྱུ་ལ། ངའི་སྨྱུ་གུ་དེ་དཀར་པོ་ཡིན་སྙམ་བྱུང་། སེར་པོ་ཡིན་སྙམ་བྱུང་ཡང་ད་བྱེད་དུས་ཨ་ནི་སྔོན་པོ་རེད་ཤག་ཟེར་ལབ་ན་འགྲིག་གི་ཡོད་རེད་པ། ད་སྤུ་གུ་དེ་དང་པོ་ཨ་ནི་ངན་པ་ཅིག་ཡོད་བསམ་བྱུང་། ད་བྱེད་དུས་ཡག་པོ་རེད་ཤག་དེ་ ཡང་རེད་ཤག་ཟེར་ཏེ་ར་འགྲེང་བུ་རེ་རྐྱང་རེད། རེད་རེ་རྐྱང་རེད་འདུག་འོ། ད་རེད་མ་ཐལ་ཟེར་ཁམས་པའི་སྐད་ཀྱི་ནང་ད་བྱས་མ་སོང་ཟེར་དབུས་སྐད་ཀྱི་ནང་ལ། འོ་དེ་ལས་ད་རེད་མ་ཐལ་ཟེར། ད་ཡག་པོ་རེད་མ་སོང་། ད་རེད་མི་འདུག་ད་རེད་མི་འདུག་ཟེར། ད་ད་ག་ནང་བཞིན་ཡི་གེ་ཅིག་བྲིས་ནས་ད་ཡི་གེ་ཡག་པོ་རེད་ཤག་དེ་ཡག་པོ་ཆགས་ཤག་ཟེར་གི། ད་ང་ཚོས་དབུས་སྐད་ཀྱི་ནང་ལ་ཆགས་ཤག་བྱུང་སོང་། བྱུང་སོང་། ཨ་ནི་ངའི་དེ་ཨ་ནི་རྙིང་པ་ཆགས་སོང་ཟེར་རྒྱུ་ལ་ཡང་རེད་པ། ད་ངའི་དེ་ཨ་ནི་རྙིང་པ་ཆགས་ཤག་ཟེར་ཡ་ལ་རྙིང་པ་རེད་ཤག་ཟེར། འོ་ཆེ་རེད་ཤག་ར་འགྲེང་བུ་རེ་རེ་རྐྱང་གི་རེད་དེ་རེད་མ་གཏོགས་ཅིག་གི་དེ་ལ་ཡ་རེད་ཤག་ཟེར་ནས་མཉམ་པོ་ཡོང་ཡ་ཅི་ཡང་ཡོད་མ་རེད། བྱས་ཙང་ད་དེ་ཨ་ནི་ཁམས་པ་ཚོ་ཡི་དགོངས་པ་ཅིག་བཞེས་བསམ་བློ་ཞིག་བཏང་ན། ད་ཁོ་ཚོ་ནམ་རྒྱུན་ནས་བརྡ་སྤྲོད་ལ་བསམ་བློ་རྩ་བ་ནས་མ་བཏང་ན་དེ་འཁོར་གི་མ་རེད། གཞན་ད་ཡག་པོ་རེད་མ་ཐལ་ཟེར་དེ་ཁམས་སྐད་ནང་ལ་ཡོད་ཡོད་པ་རེད། དེ་ལ་ཡག་པོ་རེད་མ་ཐལ་ཟེར་གི་ཡོད་མ་རེད། ད་ཡག་པོ་བྱུང་མ་སོང་ཟེར་ཡག་གི་དོན་དག་རེད། ཨ་ནི་ཆར་པ་བབས་ནས་ཕྱུ་པ་རློན་པ་རེད་སོང་ཟེར་གི་རེད་པ། ད་ཆར་པ་བབས་ནས་ཕྱུ་པ་རློན་པ་རེད་སོང་ཟེར་ཏེ་ཆར་པ་ཕྱུ་པ་རློན་པ་ཆགས་སོང་ཟེར་གི་ཡོད། ད་ཕྱུ་པ་རློན་པ་རློན་པར་གྱུར་སོང་ཟེར་ཡག་དོན། གོང་དུ་དགེ་རྒན་ཆེན་མོ་གསང་བདག་རྡོ་རྗེ་ལགས་ཀྱིས་ཡིན། རེད། ཡོད། འདུག་སོགས་ཀྱི་སྦྱར་ཚུལ་ལ་འཁྲུལ་བ་ཇི་འདྲ་ཡོད་ཚུལ་དང་། རེད་འདུག་གཉིས་མཉམ་དུ་མི་འབྱུང་བ་དང་། རེད་འདུག་ཅེས་པའི་སྐད་ཆ་དེ་འཁྲུལ་གཞི་ཡོད་པའི་སྐད་ཆ་ཞིག་ཏུ་ཆགས་ཡོད་ཚུལ་སྐོར་གསུངས་ཡོད། འོ་ན་མ་འོངས་དང་མ་འོང་གཉིས་ཀྱི་བཤད་ཚུལ་ལ་ཁྱད་པར་ཅི་འདྲ་འདུག་ཟེར་ན། ད་དེ་ནས་ད་དུང་ག་རེ་ཡོད་རེད་ཟེར་ན། ད་འོག་མ་ང་ས་མངས་དང་མ་ང་མང་ཟེར་མཁན་ཅིག་ཡོད་རེད། དེའི་བར་སྐབས་གཅིག་ལ་ཡ་ད་ཡང་དབུས་ལ་ཡ་ད་མདོ་སྟོད་སྨད་ལ་ཡ་དེ་ག་འདྲ་ཡིན་གྱི་ཡོད་ན་ཧ་མ་གོ། ཡིན་ན་ཡང་དབུས་ཀྱི་ནང་ལ་ཡ་ཁ་ཅིག་གིས་འོ་ད་དེ་མི་དམངས་དང་དམངས་གཙོ་དང་དེ་འདྲས་ཟེར་རྒྱུ་ལ་ཡ་ད་འོག་མ་ང་མང་བྲིས་དགོས་མ་རེད། མ་ང་མང་། དམངས་གཙོ་ལ་ཡ་མ་ང་མང་། ག་འོག་ཙ་ན་རོ་གཙོ་བྲིས། མི་དམངས་ཟེར་རྒྱུ་ལ་མ་གི་གུ་མི་ཡི་མ་ང་མང་ཟེར་བྲིས་དགོས་རེད་ཟེར། འོ་ད་དེ་འདྲས་གསུང་མཁན་ཁ་ཅིག་འདུག་དེ་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། དམངས་ཟེར་མཁན་དེ་དམིགས་བསལ་གྱི་ཨ་ནི་ད་ཡང་ལེགས་སྦྱར་གྱི་རྒྱ་གར་སྤྱི་དང་སྐད་ཀྱི་ནང་ལ་ཡིན་ན་དམངས་ཟེར་མཁན་དེ་དངོས་གནས་དམངས་རིགས་ཟེར་མཁན་གྱི་ད་དེ་རིགས་གཅིག་རིགས་ངན་བཞིའི་ནང་གི་གཅིག་ལ་བརྩིས་བྱས་ནས་དམངས་རིགས་ཡིན་ན་ནི་མཐོང་ཆུང་བྱེད་སའི་གནས་ཡིན་པ། འོ་ད་དེ་འདྲས་ཅིག་ཡོད་པ་འདྲ། དེ་འདྲས་ཡིན་པ་ལ་བརྟེན་ནས་ད་དེ་འདྲས་ཀྱི་ཤུགས་རྐྱེན་ཡིན་ན་གང་ལྟར་ནའང་ད་ང་ཚོ་ཁ་ཅིག་གིས་ཨ་ནི་མི་དམངས་ཟེར་ཡ་དེ་ལ་མི་མང་བྲིས་དགོས་རེད། དམངས་གཙོ་ཟེར་ཡ་དེ་ལ་མང་གཙོ་ཟེར་བྲིས་དགོས་རེད་ཟེར་ནས་གསུངས་པ་རེད། ཡིན་ན་ཡང་དེ་ཨ་ནི་གསུངས་པ་མ་ཟད་ད་དུང་ག་རེ་ཡོད་རེད་ཟེར་ན། ཨ་ནི་བོད་ཀྱི་སྔན་མ་གི་སྐད་ཀྱི་ནང་ལ་དམངས་ད་འོག་མ་ང་མང་ཟེར་བོད་ཀྱི་ནང་བོད་སྐད་ནང་ལ་ཡོད་མ་རེད་ཟེར། འོ་དེ་འདྲ་ཡི་གསུང་མཁན་འདུག་རེད་པ། འདི་མ་རེད། སྔན་མ་གི་དེ་སྐད་ཀྱི་ནང་ལ་ཏན་ཏན་འདུག་ངས་ཨ་ནི་ཡི་གེ་རྙིང་པ་ཅིག་མཐོང་མྱོང་རེད་པ། ཡི་གེ་རྙིང་པ་དེའི་ནང་ལ་ངས་དེ་ཡི་གེ་དེའི་ནང་ལ་ག་རེ་བཀོད་ཡོད་རེད་ཟེར་ན། རྒྱ་མཚོ་སྟོད་སྨད་ཀྱི་ཨ་ནི་གཞིས་རྒན་མི་མང་རྣམས་ལ་སྤྲིངས་པ་ཟེར་ཡོད་རེད་དེ། ཨ་ནི་བཏང་མཁན་དེ་གཞིས་ཀ་རྩེ་བསམ་གྲུབ་རྩེ་ནས་བཏང་པ་ཡིན་ཟེར་འདུག་དེའི་ནང་ལ་རེད་པ། རྒྱལ་ཁབ་ཆེན་པོ་བསམ་གྲུབ་རྩེ་ནས་ཟེར་བྱས་བཏང་པ་ཡིན། བྱས་ཙང་དེའི་ལྟ་དུས་ཙང་ནས་བསམ་གྲུབ་རྩེ་ནས་བཏང་པ་ཡིན་ཟེར་དུས་ཨ་ནི་དེ་ག་རེ་སྡེ་པ་གཙང་པས་བཏང་པའི་ཡི་གེ་ཅིག་རེད། ལོ་400་ཙམ་དེ་དུས་ནས་རེད། ག་རེ་ཟ། མི་མང་ཟེར་ཏེ་རྒན་མི་མང་རྣམས་ལ་སྤྲིངས་པ། མི་མང་ཟེར་མཁན་དམངས་དེ་སྔར་དེ་སྔ་པོ་དེ་ག་ཙམ་ནས་ཡོད་རེད། ད་དེ་སྔོན་ལ་ཡོད་སྲིད་ཀྱི་རེད། ཏན་ཏན་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་ང་ཚོ་ཨ་ནི་གྲྭ་པ་ལ་ཆ་བཞག་པ་ཡིན་ནའི་དམངས་ལ་དམངས་འགྱེད་ཟེར་དང་རེད་པ། དེ་ནི་ག་རེ་ཟ། ཨ་ནི་ལས་སྣེ་དབུ་བྱེད་ལ་ཡ་ཨ་ནི་ཉིས་ཁལ་གསུམ་ཁལ་གྲྭ་དམངས་ལ་ཟེར་དང་། དེ་གྲྭ་དམངས་ལ་དངུལ་སྲང་10་ཟེར་ཏེ་གྲྭ་པ་དམངས་ཟེར་ཏེ་ད་ག་འདི་འདྲས་ཞིག་ཡོད་རེད། དེ་ཙང་ཨ་བོ་ཞིག་རྒྱབ་ས་ལ་ཡིན་ནའི་རྡོ་ཤིང་དང་ཅི་བྱ་དེ་གླ་ཆ་དེ་ག་ཚོད་ཡོད་རེད། རེད་པ། དམངས་རྒྱུགས་ལ་ཟེར་ཨ་བོ་དམངས་མ་དམངས་དེ་གས་ལ་དེ་དམངས་ཟེར་ག་དེ་རིགས་དམན་པའི་དོན་དག་མ་རེད། བྱིངས་ལྟ་བུ་ཅིག་གི་དོན་དག་རེད། རེད་པ། གཞན་ལྟ་བུ། འོ་ད་དེ་འདྲས་ཅིག་རེད། བྱས་ཙང་དེ་ལ་ཡ་ཨ་ནི་དམངས་ཟེར་མཁན་གྱི་ད་དེ་ཡིན་གཅིག་མིན་གཅིག་བྲི་དགོས་ཀྱི་འདུག་ཟེར། དེ་པ་རུ་ཅིག་ལ་ཡང་དེ་བ་ལྷ་ས་ལ་དེ་འདྲས་བྱུང་སོང་། མང་ཟེར་བྲིས་གནང་མཁན་རེ་ཟུང་ཐོན་པ་རེད། དེ་འདྲས་ང་རང་གིས་དེའི་ཐོག་ལ་ཡ་ཡོ་བསྲང་རབ་ཞུས་ཅན་ཞུས་པ་ཡིན། གཞོན་ནུ་ཁག་ཅིག་ལ་དེ་འདྲས་ཞུས་ཅན། ད་ཡིན་ནའི་ཁྱབ་ཆེན་པོ་ད་གས་དར་མ་སོང་སྟེ་གང་ལྟར་ཨ་ནི་ད་ལྟའི་ཆ་ལ་ཡ་ད་གནད་འགག་ཆེར་མི་འདུག་ཡིན་ནའི་ཡང་ད་ཡང་དེ་འདྲས་ཀྱི་བིར་རབ་པོ་དེ་འདྲས་ལངས་བྱས་ནས་ཡང་མ་འོངས་པ་ལ་ཡ་ཨ་ནི་དེ་འདྲས་ལ་ནོར་ཡག་རྒྱུ་ལ་ཡ་འགྲོ་མ་སྲིད་པ་མ་རེད་པ། དེ་འདྲས་ཡིན་ཙང་དམངས་ཟེར་མཁན་དེ་གནད་དོན་དེ་འདུག་སེ་རེད་འོང་། ད་ དོ་མ་ང་དམངས་ཟེར་ངེས་པར་དུ་བྲིས་དགོས་རེད། དེ་དམངས་གཙོ་མི་དམངས་དེ་ཡིན་གཅིག་མིན་གཅིག་ཁོ་རང་རང་ཐ་སྙད་གཅིག་རེད། དེ་ཨ་ནི་མི་དམངས་མང་གི་དོན་དག་དེ་དམངས་ཀྱིས་མང་གི་ཚབ་རྩ་བ་ནས་བྱེད་ཐུབ་ཀྱི་མ་རེད། དེ་ཅིག་གསལ་པོ་ཅིག་མཁྱེན་དགོས་ཀྱི་འདུག་རེད་པ། ད་དེ་ནས་འཕྲིན་ལས་ཟེར་ཡ་རུ་དེ་འདྲ་ལ་ཡ་ཁ་ཅིག་གིས་ཨ་ནི་འོ་ཕ་ར་ཏ་ཁྲ་གི་གུ་ཁྲི་ན་འཕྲིན་ཟེར་བྲིས། དེ་དྭངས་མ་ཡིན་ཟེར། སྔན་མ་ནང་ལས་སྔན་མ་གི་ཨ་ལས་དག་དེ་ག་རེ་ཟ་དག་ཡིག་དང་ཨ་ནི་ཚིག་མཛོད་ཀྱི་ནང་ལས་ཡོད་རེད། ད་དྭངས་མ་ཡིན་པ་དེ་འཕྲིན་ཡང་བྲིས་སྲོལ་ཡོད་ཟེར་ཡ་རུ། འོ་ཨ་ནི་ཕ་ར་ཏ་ཁྲ་གི་གུ་ཁྲི་ན་འཕྲིན་བྲིས། ཡང་འ་བ་ཕར་འ་བ་ཡོད་པ་ཅིག་བྲིས། འ་བ་ཡོད་པ་དེ་འདྲ་བྲིས་སྲོལ་ཡོད་རེད་ཟེར་བྱས་ནས་གསུངས་ཡང་གསུངས་ཡོད་རེད་ལ། ཡི་གེ་རྙིང་པ་མང་པོ་ཅིག་གི་ནང་ལ་འ་བ་ཡོད་པ་ཡང་ཡོད་རེད། འ་བ་མེད་པ་ཡང་ཡོད་རེད། ཡིན་ན་ཡང་དེང་སང་ཡང་ཁ་ཅིག་གིས་འ་བ་མ་བྲིས་པ་དང་འོ་དེ་འའི་སྔོན་འཇུག་དེ་བྲིས་མི་འདུག་དེ་ནོར་བ་རེད་ཟེར་ནས་གསུང་མཁན་འདུག་དེ་ནོར་བ་མ་རེད། འའི་སྔོན་འཇུག་མེད་པ་དེ་དེ་འདྲ་འ་སྔོན་འཇུག་ཡོད་པ་དེ་ལས་ཡག་གི་རེད་བསམ་གྱི་འདུག་ང་རང་ག་རེ་ཟེར་ན་འ་སྔོན་འཇུག་ཡོད་པ་དེ་འཕྲིན་ཕར་ཚུར་འཕྲིན་གཏོང་ལེན་བྱས་པ་རེད་པ། ཕར་འཕྲིན་བཏང་པ་ཡི་གེ་བཏང་པ། འཕྲིན་ཚུར་བླངས་པ་ཟེར་ཡ། འཕྲིན་བསྐྱལ་བ། ལན་བསྐྱལ་བ། དེ་འོ་ཕ་ར་ཏ་ཁྲ་གི་གུ་ཁྲི་ན་འཕྲིན་ནི་གཙོ་བོ་དེ་དེ་ལ་འགྲོ་གི་རེད། བྱས་ཙང་ཕ་ར་ཏ་ཁྲ་གི་གུ་ཁྲི་ན་འཕྲིན་ཡིན་ན་འཕྲིན་ལས་རང་གི་ཀརྨ་ཟེར་མཁན་ཁོ་རང་ལ་མ་གཏོགས་གཞན་དག་ལ་གོ་གི་མ་རེད་དེ། བྱས་ཙང་དེ་ཡིན་ན་དེ་གཉིས་བསྡུར་བ་ཡིན་ན་དོན་དུ་འ་བ་སྔོན་འཇུག་མེད་པ་དེ་འ་སྔོན་འཇུག་མེད་པ་དེ་ཡག་ག་མ་གཏོགས་སྡུག་པ་ཡོད་མ་རེད། ད་ངས་འ་སྔོན་འཇུག་བྲིས་པ་དེ་ནོར་བ་རེད་ཞུ་གི་མེད། མིའི་སྔར་གྱི་མཁས་པ་ཚོས་བྲིས་གནང་པའི་ལུགས་སྲོལ་ཡང་འདུག་བྲིས་པ་དེ་འདྲའི་མཇལ་ཡ་མང་པོ་འདུག་རེད་པ། ཡིན་ན་ཡང་ཡོད་པ་དང་མེད་པ་དེ་གཉིས་ཀྱི་ནང་ནས་ག་གི་ཡག་གི་རེད་ཟེར་ན་ཡང་འ་བ་མེད་པ་དེ་ཡག་ག་མ་གཏོགས་སྡུག་ག་རྩ་ནས་ཡོད་མ་རེད། དེ་ནོར་བ་མ་རེད། འོ་ད་འདུག་སེ་བྱས་བྱས་ད་རེས་ངས་ད་ཞུ་ཡག་གི་ནང་དོན་ཨ་ནི་ཁག་བཞི་ཙམ་ཞིག་ཆགས་སོང་། དེ་ག་འདུག་ཨ་ནི་ཞུས་ཚར་བྱས། ད་ཚང་མ་ལོག་གི་དེའི་ཐོག་ལ་ཡ་དགོངས་པ་བཞེས་བྱས་ནི་ཨ་ནི་ད་ག་རེ་ཡིན་ན་མིན་ན་ཚང་མས་ང་རང་ཚོའི་བརྡ་སྤྲོད་ཀྱི་རིག་པ་དེ་ལ་ཐུགས་སྣང་གནང་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་ཡིན་ན་ད་ལྟ་མཁས་པ་མང་པོ་ཅིག་གིས་བརྡ་སྤྲོད་ཀྱི་རིག་པ་ལ་ཡ་བརྡར་ཤ་བཅད་ཡ་དང་དག་བཤེར་གནང་ཡ་དེ་ཏོག་ཙམ་ཅིག་འདང་གི་མི་འདུག་བསམ་གྱི་འདུག་གཞུང་ཆེན་པོ་ལ་གཟིགས། མཁས་པ་ཆེན་པོ་བྱས་རེད་པ། བརྡ་སྤྲོད་རིག་པ་ལ་ཐུགས་སྣང་དེ་ཙམ་མ་གནང་མཁན་ཅིག་འདུག་དེ་ཡང་སྐྱོན་རེད་བསམ་གྱི་འདུག་བྱས་ཙང་ཚང་མས་བརྡ་སྤྲོད་ཀྱི་རིག་པ་དེ་ལ་ཐུགས་སྣང་མ་གནང་ན་ཨ་ནི་སྐད་བརྡ་རིག་པ་སྐད་ཡིག་གི་ད་ཉམས་ཆག་དེ་སྐད་ཡིག་གང་བྱུང་མང་བྱུང་བྲིས་ཡོང་། ཡི་གེ་གང་བྱུང་མང་བྱུང་བྲིས་ཡོང་། བྲིས་ཡོང་དུས་ཙམ་ནས་བརྡ་སྤྲོད་རིག་པ་དང་མ་མཐུན་པ་ཞིག་བྲིས་ཡོང་དུས་ཙམ་ནས་ཨ་ནི་ཁོ་མ་རྟོགས་པ་དང་ལོག་པར་རྟོགས་པ་དང་ཐེ་ཚོམ་གྱི་རྒྱུར་འགྲོ་གི་རེད། ཁོ་ཧ་ལམ་བརྡ་མ་འཕྲོད་པ། བརྡ་མ་འཕྲོད་པ་རྗེས་མ་དེ་འདྲས་སེ་གང་བྱུང་མང་བྱུང་གང་དྲན་དྲན་དུ་བྲིས། ཨ་ནི་ཚང་མ་ལོ་བརྡ་འཕྲོད་ལ་མ་འཕྲོད་བྱས་ཨོ་ད་བོད་ཡིག་བྲིས་ན་བརྡ་འཕྲོད་མི་འདུག་དེ་ལས་རྒྱ་ཡིག་ཞིག་བྲིས་ན་དེ་ལས་ཨིན་ཇི་ཞིག་བྲིས་ན་བསམ་པ་ཡོང་སྲིད་ཀྱི་རེད་པ། བརྡ་མ་འཕྲོད་པ་དེ་ལ་སུས་དགའ་པོ་བྱེད་ཀྱི་མ་རེད་པ། བྱས་ན་ང་རང་ཚོ་ལ་བརྡ་སྤྲོད་ཀྱི་ཨ་ནི་རིག་པ་ཡང་དག་པ་ཅིག་བརྡ་སྤྲོད་ཀྱི་རིག་པ་གཞུང་དང་མཐུན་པ་བྲིས་པའི་གཞུག་གུ་དེ་ལ་བརྡ་མ་འཕྲོད་པ་རྩ་ནས་ཡོང་གི་མ་རེད། བྱས་ཙང་བརྡ་སྤྲོད་ཀྱི་གཞུང་ལ་ཚང་མས་སྦྱང་བརྩོན་གནང་ཡག་དང་ཚང་མས་བརྡ་སྤྲོད་ཀྱི་གཞུང་དང་མཐུན་པར་སྦྱོར་བ་གནང་རྒྱུ་ལ་ཡ་གནང་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་རེད་པ། ཨ་ནི་ད་རེས་ཞུ་ཡག་དེ་ད་ག་ཡིན། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། གོང་དུ་དགེ་རྒན་ཆེན་མོ་གསང་བདག་རྡོ་རྗེ་ལགས་ཀྱིས་མི་ལོ་400་སྔོན་ནས་རྒྱ་མཚོ་སྟོད་སྨད་ཀྱི་གཞིས་རྒན་མི་མང་རྣམས་ལ་སྤྲིངས་པ་ལས་མི་མང་ཟེར་བའི་དམངས་དེ་ཡོད་པ་དང་། དམངས་གཙོ་དང་མི་མང་གང་ཡིན་རུང་དམངས་དེ་ཁོ་རང་ཐ་སྙད་གཅིག་པ་རེད། དམངས་ཀྱི་དོན་དེ་མི་མང་གིས་ནམ་ཡང་ཚབ་བྱེད་ཐབས་མེད་པའི་སྐོར་གསུངས་ཡོད། ལེ་ཚན་རྗེས་མའི་ནང་བོད་ལྗོངས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་གསང་བདག་རྡོ་རྗེ་ལགས་ཀྱིས་ང་ཚོ་ལ་བོད་ཡིག་གི་ཐ་སྙད་འགའ་ཡི་སྒྲ་གདངས་ཀྱི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་སྐུ་ཉིད་ཀྱིས་དུས་ཐོག་ཏུ་གཟིགས་པར་དགའ་བསུ་ཞུ། ད་ཡི་གེ་ཀློག་སྟངས་དང་སྒྲ་འདོན་སྟངས་ཡི་སྐད་ཆ་བཤད་སྟངས་སྒང་ལ་མི་འདྲ་བ་ག་རེ་ག་རེ་ཡོད་རེད། ད་ངས་མདོར་བསྡུས་ཀྱི་དཔེ་མཚོན་ཙམ་ཞུ་གི་ཡིན་རེད་པ། དབུས་གཙང་ཁུལ་ད་འདི་ཡིན་ནའི་ཡི་གེ་ཀློག་སྟངས་སྒང་ལ་མ་དག་པ་དེ་དབུས་གཙང་ལ་ཡོད་རེད།